སྐུ་ཁམས་བཟང་། ད་རིང་ངས་གུམ་ཐང་ཀླད་ཀོར་ནས་20བར་སྐྱོར་གྱི་ཡིན། སྤྲོ་བོ་ཡོང་བའི་རེ་བ་ཡོད། ཀླད་ཀོར་གཅིག་གི་ཀླད་ཀོར། ཀླད་ཀོར་གཉིས་ཀྱི་ཀླད་ཀོར། ཀླད་ཀོར་གསུམ་གྱི་ཀླད་ཀོར། ཀླད་ཀོར་བཞི་ཡི་ཀླད་ཀོར། ཀླད་ཀོར་ལྔ་ཡི་ཀླད་ཀོར། ཀླད་ཀོར་དྲུག་གི་ཀླད་ཀོར། ཀླད་ཀོར་བདུན་གྱི་ཀླད་ཀོར། ཀླད་ཀོར་བརྒྱད་ཀྱི་ཀླད་ཀོར། ཀླད་ཀོར་དགུ་ཡི་ཀླད་ཀོར། ཀླད་ཀོར་10ཡི་ཀླད་ཀོར། གཅིག་གཅིག་གཅིག། གཅིག་གཉིས་གཉིས། གཅིག་གསུམ་གྱི་གསུམ། གཅིག་བཞི་གི་བཞི། གཅིག་ལྔ་ཡི་ལྔ། གཅིག་དྲུག་དྲུག། གཅིག་བདུན་བདུན། གཅིག་བརྒྱད་བརྒྱད། གཅིག་དགུ་དགུ། གཅིག་10་10། གཉིས་གཅིག་གཉིས། གཉིས་གཉིས་བཞི། གཉིས་གསུམ་གྱི་དྲུག། གཉིས་བཞི་བརྒྱད། གཉིས་ལྔ་12། གཉིས་དྲུག་12། གཉིས་བདུན་14། གཉིས་བརྒྱད། གཉིས་དགུ་18། གཉིས་10་20། གསུམ་གཅིག་གི་གསུམ། གསུམ་གཉིས་དྲུག། གསུམ་གསུམ་དགུ། གསུམ་བཞི་12། གསུམ་ལྔ་15། གསུམ་དྲུག་གི་18། གསུམ་བདུན་20། གསུམ་བརྒྱད་24། གསུམ་དགུ་28། གསུམ་10་30། བཞི་གཅིག་གི་བཞི། བཞི་གཉིས་བརྒྱད། བཞི་གསུམ་12། བཞི་བཞི། བཞི་ལྔ་20། བཞི་དྲུག་གི་24། བཞི་བདུན་20། བཞི་བརྒྱད་32། བཞི་དགུ་36། བཞི་10་40། ལྔ་གཅིག་ལྔ། ལྔ་གཉིས་10། ལྔ་གསུམ་15། ལྔ་བཞི་20། ལྔ་ལྔ་25། ལྔ་དྲུག་30། ལྔ་བདུན་35། ལྔ་བརྒྱད་40། ལྔ་དགུ་45། ལྔ་10་50། དྲུག་གཅིག་གི་དྲུག། དྲུག་གཉིས་12། དྲུག་གསུམ་གྱི་18། དྲུག་བཞི་24། དྲུག་ལྔ་གསུམ། དྲུག་དྲུག་36། དྲུག་བདུན་44། དྲུག་བརྒྱད་48། དྲུག་དགུ་51། དྲུག་10་60། བདུན་གཅིག་གི་བདུན། བདུན་གཉིས་14། བདུན་གསུམ་20། བདུན་བཞི་28། བདུན་ལྔ་35། བདུན་དྲུག་42། བདུན་བདུན་40། བདུན་བརྒྱད་56། བདུན་དགུ་63། བདུན་10་70། བརྒྱད་གཅིག་བརྒྱད། བརྒྱད་གཉིས་16། བརྒྱད་གསུམ་20། བརྒྱད་བཞི་32། བརྒྱད་ལྔ་40། བརྒྱད་དྲུག་40། བརྒྱད་བདུན་56། བརྒྱད་བརྒྱད་61། བརྒྱད་དགུ་72། བརྒྱད་10་80། དགུ་གཅིག་གི་དགུ། དགུ་གཉིས་18། དགུ་གསུམ་27། དགུ་བཞི་གི་36། དགུ་ལྔ་45། དགུ་དྲུག་55། དགུ་བདུན་63། དགུ་བརྒྱད་77། དགུ་དགུ་81། དགུ་10་90། 11 གི་10། 12 གི་20། 13 གི་3། 14་40། 15 གི་50། 16 གི་6། 17་70། 18 གི་80། 19 གི་90། 11 གཅིག་གི་11། 11 གཉིས་25། 11 གསུམ་གི་33། 11 བཞི་གི་48། 11 ལྔ་གི་55། 11 དྲུག་གི་66། 11 བདུན་གི་77། 11 བརྒྱད་88། 11 དགུ་གི་99། 11 10་110། 12 གཅིག་གི་12། 12 གི་24། 12 གསུམ་གི་36། 12 བཞི་44། 12 ལྔ་60། 12 དྲུག་གི་72། 12 བདུན་84། 12 བརྒྱད་99། 12 དགུ་108། 12 10་120། 13 གཅིག་གི་13། 13 གཉིས་ཀྱི་26། 13 གསུམ་གྱི་39། 13 བཞི་གི་55། 13 ལྔ་ཡི་65། 13 དྲུག་གི་78། 13 བདུན་གྱི་99། 13 བརྒྱད་104། 13 དགུ་110། 13 10་130། 14 གཅིག་གི་14། 14 གཉིས་28། 14 གསུམ་གྱི་42། 14 བཞི་56། 14 ལྔ་ཡི་7། 14 དྲུག་84། 14 བདུན་99། 14 བརྒྱད་108། 14 དགུ་126། 14 10་140། 15 གཅིག་གི་15། 15 གཉིས་གསུམ། 15 གསུམ་45། 15 བཞི་60། 15 ལྔ་77། 15 དྲུག་90། 15 བདུན་100། 15 བརྒྱད་110། 15 དགུ་135། 15 10་150། 16 གཅིག་གི་16། 16 གཉིས་32། 16 གསུམ་44། 16 བཞི་64། 16 ལྔ་80། 16 དྲུག་99། 16 བདུན་112། 16 བརྒྱད་128། 16 དགུ་144། 16 10་160། 17 གཅིག་གི་17། 17 གཉིས་33། 17 གསུམ་51། 17 བཞི་68། 17 ལྔ་80། 17 དྲུག་102། 17 བདུན་119། 17 136། 17 དགུ་153། 17 10་170། 18 གཅིག་གི་18། 18 གཉིས་ཀྱི་33། 18 གསུམ་གྱི་54། 18 བཞི་77། 18 ལྔ་ཡི་90། 18 དྲུག་108། 18 བདུན་གྱི་126། 18 བརྒྱད་144། 18 དགུ་106། 18 10་180། 19 གཅིག་གི་19། 19 གཉིས་ཀྱི་38། 19 གསུམ་གྱི་57། 19 བཞི་76། 19 ལྔ་ཡི་99། 19 དྲུག་གི་114། 19 བདུན་གྱི་133། 19 བརྒྱད་152། 19 དགུ་171། 19 10་190། 21 གི་20། 22་40། 23 གྱི་60། 24་80། 25 ཡི་100། 26་110། 104 106 107 108 109 110། གཟིགས་མོ་གཟིགས་པ་ཐུགས་རྗེ་ཆེ་གནང་།